རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དེ་སྔོན་དྲ་སྣང་གི་བོད་ཀྱི་ལེ་ཚན་ཞིག་གི་ནང་དུ། ནང་བསྟན་དཔེ་ཚོགས་ལྟེ་གནས་སམ། Buddhist Digital Resource Center ཞེས་པའི་དྲ་ཚིགས་ཤིག་ངོ་སྤྲོད་ཞུས་ཟིན་པ་ནང་བཞིན། ད་ལྟའི་ཆར་ནང་བསྟན་དཔེ་ཚོགས་ལྟེ་གནས་འདི་ལ་དཔེ་རྙིང་ལྟ་ཀློག་བྱེད་སའི་ཁ་པར་གྱི་སྐོར་ཆས་ཤིག་ཐོན་ཡོད་པ་ངོ་སྤྲོད་ཞུ་གི་ཡིན། ཀུ་ཤུའམ་Apple་ཁ་པར་དང་Android་ཁ་པར་གྱི་སྐོར་ཆས་ཉོ་ས་ལ་BDRC་ཞེས་བྲིས་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་ཁ་པར་སྐོར་ཆས་འདིའི་ནང་དུ་གཙོ་བོ་དཔེ་ཆ་གི་མིང་དང་ཡང་ན་མཛད་པ་པོའི་མཚན་སོགས་བྲིས་ཏེ་བཙལ་དགོས་ཀྱི་འདུག་དཔེར་ན། ང་ཚོས་རྗེ་དགེ་འདུན་གྲུབ་ལྟ་བུ་བཙལ་བ་ཡིན་ན། གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཀྱི་ལོ་རྒྱུས་དང་འཁྲུངས་འདས་ཕྱག་དཔེ་ཁག་ལ་ལྟ་ཐུབ་ཀྱི་འདུག་དེའི་ནང་ནས་དཔེར་ན་འདུལ་བའི་གླེང་འབུམ་ཆེན་པོ་འདི་ཀློག་འདོད་ཡོད་ན། དེར་མནན་པ་ཡིན་ན་དཔེ་ཆ་སྣ་རིང་མ་མཐོང་ཡོང་གི་འདུག་དཔེར་ན་དཔེ་ཆའི་མིང་ལྟ་བུ་ནས་བཙལ་བ་ཡིན་ན། བཙན་པོའི་བང་སོ་ཉུལ་བའི་གཏམ་རྒྱུད་ལྟ་བུ་བཙལ་ན། དེང་རབས་ཀྱི་དཔེ་ཆའི་པར་ངོས་རྣམས་ཀློག་ཐུབ་ཀྱི་འདུག་གཞན་ཡང་རྣམ་པ་ཚོ་tbrc.org་ཞེས་པའི་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་དྲ་ཚིགས་ཀྱི་ངོས་སུ་སོང་བ་ཡིན་ན། བོད་ཡིག་གི་དཔེ་ཆ་ཤོག་གྲངས་ས་ཡ་15་ཙམ་ཡར་འཇུག་བྱས་ཡོད་པ་བཀོད་འདུག ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་ལས་འཕྲོས་པའི་ཕྱག་དཔེ་རྣམས་ཀྱིས་འཛམ་གླིང་འདིའི་སྒང་གི་མི་གྲངས་ལས་འདས་པའི་ལྟ་སྤྱོད་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་ཐེབས་ཡོད་པ་ནང་བཞིན། ཧོང་ཀོང་གི་གློག་བརྙན་འཁྲབ་སྟོན་པ་ཞིག་གིས་༸གོང་ས་མཆོག་གི་ཕྱག་དཔེ་Art of Happiness་ཞེས་པ་དེ་དང་མཇལ་བའི་རྗེས་སུ་མི་ཚེ་ལ་འགྱུར་བ་སོང་ཡོད་པ་གི་སྐོར་ནས་འགྲེལ་བརྗོད་བྱས་པ་ཅིག་མཐོང་རྒྱུ་འདུག་ནང་ཆོས་དང་འབྲེལ་བའི་དེབ་ཅིག་གིས་འཁྲབ་སྟོན་པ་ཞིག་ལ་གཞན་ཚབ་ལ་རང་ཉིད་འཇོག་སྟངས་དང་གུ་ཡངས་བྱས་ན་བདེ་སྐྱིད་ཡོང་སྟངས་ཇི་ལྟར་བསླབ་པ་ཞེས་པའི་བརྗོད་གཞི་འདིའི་འོག་ཧོང་ཀོང་གི་འཁྲབ་སྟོན་པ་ཁེ་རི་ཐེན་ཡིས་རང་གི་མི་ཚེ་གི་ནང་ལ་དཀའ་ངལ་འཕྲད་པའི་སྐབས་སུ་གོང་ས་མཆོག་གི་ཕྱག་དཔེ་དེ་བཀླགས་པའི་རྗེས། དེ་ཡིས་མོ་རང་གི་ཆེད་ལས་དང་ཁྱིམ་ཚང་། བྱིས་པ་གསོ་སྐྱོང་། མི་ཚེ་ཧྲིལ་བོའི་བསམ་བློ་གཏོང་སྟངས་ལ་འགྱུར་བ་བཏང་བའི་སྐོར་བྲིས་འདུག་རྒྱ་ནག་གཞུང་གིས་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་དུ་བོད་མི་དང་རྒྱ་མི་གཉེན་དུ་བསྡེབས་པའི་སྲིད་བྱུས་དེའི་འོག་ནས་མི་རིགས་གསར་བ་ཞིག་བཟོ་བཞིན་པ་འདི་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་ཀྱིས་དོ་སྣང་བྱ་དགོས་པ་ཞིག་ཡིན་པ་རྒྱ་གར་ཉམས་ཞིབ་པ་ཞིག་གིས་ཉེན་བརྡ་བཏང་འདུག The Asian Age་ཞེས་པའི་དྲ་ཚིགས་འདིའི་ནང་གི་ལྟ་ཚུལ་སྤེལ་སའི་ནང་དུ་ལོ་ངོ་40་ལྷག་ལ་གསར་འགོད་པ་དང་རྩོམ་པ་པོ་གནང་ཡོད་པ། བོད་དང་རྒྱ་ནག་རྒྱ་གར་གྱི་ཐད་ལ་དབྱེ་ཞིབ་པ་སྐུ་ཞབས་Claude Arpi་ཡིས་རྒྱ་ནག་གཞུང་གིས་བོད་སྐོར་གནས་ཚུལ་སྤེལ་བ་མང་པོ་ཞིག་ལ་ཞིབ་འཇུག་བྱས་པའི་མཐར། ད་ལྟ་རྒྱ་ནག་གིས་བོད་དང་རྒྱ་གར་ས་མཚམས་སུ། བོད་རྒྱ་མི་རིགས་གཉེན་སྡེབ་ཀྱི་སྲིད་ཇུས་དེ་ས་མཚམས་བརྟན་སྲུང་ལ་ཁེ་ཕན་ཆེན་པོ་ཡོད་པར་ངོས་འཛིན་གྱི་ཐོག་ནས། རྒྱ་ནག་གི་དམག་མི་རྣམས་ལུས་སེམས་གཉིས་ཀ་ས་མཚམས་དེ་ལ་གཞིས་ཆགས་རྒྱུའི་ཆེད་དུ། ཁུལ་འདིའི་མི་རིགས་ཕན་ཚུན་གཉེན་སྡེབ་བྱེད་དུ་འཇུག་པའི་མཐའ་མཚམས་བརྟན་སྲུང་གི་མཐར་ཐུག་གི་སྲིད་ཇུས་ཤིག་སྤེལ་བཞིན་པ་འདི་ལ། རྒྱ་གར་གཞུང་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་གཉིས་ཀྱིས་དོ་སྣང་ཆེན་པོ་ཡོང་གི་མེད་པ་དེ་ཉེན་ཁ་ཅན་ཞིག་ཡིན་པ་བྲིས་འདུག་ལོ་སྔོན་མ་སྟེ་ཕྱི་ལོ་2020་ལོ་ལ་བོད་ནང་གི་ཕོ་གསར་བསྟན་འཛིན་ཞེས་པ་ཞིག་རྫིག་པོ་འདུག་ཅེས་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་སྐད་གྲགས་ཆེན་པོ་སོང་ཡོད་པ་དེ་ཕལ་ཆེར་རྣམ་པ་ཚོ་ཡིན་ན་ཡང་གོ་ཡོད་ཀྱི་རེད། ཡིན་ན་ཡང་ཕྱིས་སུ་རྒྱ་ནག་གཞུང་གཉེར་གསར་ཁང་དང་རྒྱ་ཡིག་གི་དྲ་ཚིགས་ཁག་ཏུ་བསྟན་འཛིན་ལགས་ནི་བོད་ནང་གི་བོད་མི་ཚོས་འདྲ་མཉམ་གྱི་འཚོ་བ་རོལ་བཞིན་པ་དང་ཐོབ་ཐང་ལོངས་སུ་སྤྱོད་བཞིན་པ་གི་དཔེ་མཚོན་རེད་ཅེས་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་ལ་བེད་སྤྱོད་བཏང་ཡོད་པ་དེ་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་དོ་སྣང་བྱུང་ཡོད་པ་རེད། བཙན་བྱོལ་བོད་མི་ཚོའི་ཁྲོད་དུ་བསྟན་འཛིན་ལགས་ལྟ་བུའི་བོད་མི་སྒེར་བ་ཚོ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་ལ་བེད་སྤྱོད་གཏོང་གི་ཡོད་པ་འདིའི་ཐད་ལ་ངོ་རྒོལ་བྱེད་དགོས་དང་མི་དགོས་ཀྱི་ཐད་ནས་ལྟ་ཚུལ་མ་འདྲ་བ་འཛིན་མཁན་འདུག་བོད་རང་བཙན་འཐབ་རྩོད་པ་དོན་གྲུབ་ལྷ་དར་ལགས་ཀྱིས་དགོངས་ཚུལ་གང་ཡོད་པ་གི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། ད་ལི་ཐང་བསྟན་འཛིན་དང་འདྲ་བའི་ལུས་རྩལ་པ་ཆོས་དབྱིངས་སྐྱིད་དང་དེ་ནས་སྟོབས་རྒྱལ་ཁུ་སུར་རྩེད་འགྲན་པ་བསོད་ནམས་དར་རྒྱས་ཁོང་ཚོ་རྒྱ་ནག་གི་མིང་ཐོག་ནས་རྒྱལ་སྤྱིའི་ཐོག་ལ་འགྲེལ་བརྗོད་དང་དྲིལ་བསྒྲགས་བྱས་ཏེ་རྒྱ་ནག་གི་དགོས་དབང་ཆེད་དུ་དྲིལ་བསྒྲགས་བྱས་པ་མ་ཟད་བཙན་བྱོལ་བོད་མིའི་ཁྲོད་ནས་ཀྱང་དེའི་རིགས་ལ་དགའ་པོ་དང་དྲིལ་བསྒྲགས་བྱས་ཏེ་འགྲིག་གི་མི་འདུག་ལབ་ནས་ངས་ལོ་མང་པོའི་གོང་ལ་ཤོད་མྱོང་། བསྟན་འཛིན་གྱི་སྐོར་དེ་རྒྱ་ནག་གཞུང་གི་CCTV་དང་རྒྱ་ནག་གི་གོ་ལའི་དུས་བབ་མི་མང་ཉིན་རེའི་ཚགས་པར་སོགས་རྒྱ་ནག་གི་བརྒྱུད་ལམ་མང་པོ་གི་ཐོག་ལ་ཡང་ཡང་བསྟན་ཡ་དང་རྒྱ་ནག་གི་ཕྱི་སྲིད་མགྲིན་ཚབ་པ་ཧྥ་ཁྲེ་ཡིན་གྱིས་བསྟན་འཛིན་སྐོར་དེ་ད་ཐེངས་གསུམ་ཙམ་སྤེལ་ཡོད་པ་མ་ཟད་ཨ་ནི་ཁོ་པའི་གི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་སི་ཁྲོན་ནས་ཡིན་པའི་བསྟན་འཛིན་ཉེ་ལམ་དྲ་རྒྱའི་ཐོག་ལ་སྐད་གྲགས་ཆགས་པ་དང་ཁོ་རང་ཕ་ཡུལ་གྱི་ཡུལ་སྐོར་དྲིལ་བསྒྲགས་ཀྱི་ཚབ་མཚོན་མི་སྣ་ཡིན་པ་ད་དེ་རྒྱ་ནག་གིས་བོད་ཀྱི་གྲངས་ཉུང་མི་རིགས་ལ་ཡར་རྒྱས་དང་ལྟ་རྟོག་བཟང་པོ་བྱེད་ཀྱི་ཡོད་པ་དང་བོད་མི་གི་འཚོ་བ་ཧ་ཅང་སྐྱིད་པོ་ཡོད་པའི་གི་དཔེ་མཚོན་བསྙོན་དུ་མེད་པ་རེད་ལབ་བྱས་ནས་ད་ཧམ་བཤད་དང་འཁྱོག་བརྗོད་བྱས་ཡོད་རེད། དེ་འདྲའི་དགྲ་བོ་རྒྱ་ནག་གིས་བོད་མི་དང་བོད་མིའི་ཁྱད་ཆོས་དེ་ཚོ་བེད་སྤྱོད་ལོག་པ་གཏོང་གི་ཡོད་རེད། དེ་འདྲའི་གི་རྒྱ་ནག་གི་འཁྲབ་སྟོན་གྱི་ངན་པ་དེ་ལ་ང་ཚོས་ཀྱང་དགའ་པོ་དང་ཁྱབ་བསྒྲགས་བྱས་པ་ཡིན་ན་དེ་དགྲ་བོ་རྒྱ་ནག་གི་འཁྲབ་སྟོན་ལ་ང་ཚོས་རོགས་བྱས་པ་མ་ཟད་འཁྲབ་སྟོན་དེ་ལ་བདེན་ཁ་སྟེར་བ་ཆགས་ཀྱི་ཡོད་པའི་ཆ་ནས་གནད་དོན་འདི་བསམ་ཚུལ་མཐུན་མིན་གྱི་སྐད་ཆ་མ་རེད། འདི་རྩ་དོན་གྱི་སྐད་ཆ་རེད། ཡང་དོན་གྲུབ་ལྷ་དར་ལགས་ཀྱིས་རྒྱ་ནག་གི་དྲིལ་བསྒྲགས་ཐབས་ཇུས་སྣ་ཚོགས་པ་དེ་ཚོ་ལ་བཙན་བྱོལ་བོད་མི་ཚོ་མགོ་འཁོར་མི་ཉན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་བོད་ནང་གི་བདེན་པ་བཤད་རྒྱུ་ལ་འཐུས་ཤོར་གཏོང་མི་རུང་བ་གི་སྐོར་ནས་ཀྱང་འབོད་སྐུལ་འདི་ལྟར་གནང་སོང་། གཞིས་ལུས་མི་མང་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་རྒྱུ་མཚན་གྱིས་ངས་ཁོང་ཚོ་ལ་སྡུག་ཅག་རེད་ཟེར་གྱི་བཤད་ཀྱི་མེད། ཡིན་ན་ལས་བཙན་བྱོལ་ནང་ནས་དེ་ཚོ་ལ་དགའ་པོ་དང་རྒྱ་ནག་གི་དྲིལ་བསྒྲགས་དེའི་རིགས་ཁྱབ་བསྒྲགས་བྱས་པ་དེ་རྩ་དོན་དང་མ་མཐུན་པ་དང་རྒྱ་ནག་གི་མགོ་སྐོར་འོག་ལ་ཚུད་པའམ། རྒྱ་ནག་ལ་ད་རོགས་བྱས་པ་ཆགས་ཀྱི་འདུག་ངས་དེ་ཞུ་གི་ཡོད། བོད་ནང་ལ་གཞི་རྩའི་གཅིག་བོད་མི་ལ་འདྲ་མཉམ་དང་རང་དབང་མེད་པ་དེ་བོད་པའི་སྒེར་གཉེར་སློབ་གྲྭ་ཁག་རེ་རེ་བཞིན་དུ་སྒོ་རྒྱག་གི་ཡོད་པ་དང་གྲྭ་བཙུན་ལ་ཚད་བཀག་བཟོ་གི་ཡོད་པ། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་པར་ཉར་བ་ཙམ་གྱིས་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་རེད། ཁོང་ཚོ་ག་འདྲ་བྱས་ནས་རྒྱ་ནག་གིས་བེད་སྤྱོད་ལོག་པ་གཏོང་གི་ཡོད་པའི་སྐོར་ལ་སྤྱི་ཚོགས་དྲ་ལམ་ཁག་ལ་ཁྱབ་བསྒྲགས་དང་བདེན་དོན་དག་སྐྱེལ་བྱེད་དགོས་ཡ། ང་ཚོ་གི་ལི་ཐང་བསྟན་འཛིན་བོད་ཀྱི་ བསྟན་འཛིན་ཡིན་པ་ལས་རྒྱ་ནག་གི་བསྟན་འཛིན་མ་ཡིན་པ་དག་སྐྱེལ་བྱེད་དགོས་ཀྱི་ཡོད་རེད། ང་ཚོའི་བསྟན་འཛིན་གྱི་འཛོམས་སྟོང་གི་ཚབ་མཚོན་ལས་ཀྱང་བོད་མི་160་ལ་ཉེ་བ་ཡིས་ཁྱེད་ད་རང་ལུས་མེ་ལ་བསྲེགས་པའི་ན་ཟུག་དང་བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ཨ་ནི་ད་བོད་ནང་གི་གནས་སྟངས་ངོ་མ་ཡིན་པ་དེ་རྒྱལ་སྤྱིའི་ཐོག་ལ་དག་སྐྱེལ་དང་དྲིལ་བསྒྲགས་དགོས་པ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་པ་བློ་བཟང་བདེ་ལེགས་ལགས་ཀྱིས་བཏང་བའི་མི་ཡུལ་ལུང་པ་ཞེས་པ་གི་གཞས་དེའི་ནང་ནས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། དྲན་གདུང་གི་མཆི་མ་མིག་ནང་ལ་ཡོད། མཇལ་འདོད་ཀྱི་སྡུག་བསྔལ་སེམས་གཏིང་ལ་ཡོད། འདས་མ་ད་གི་སྐྱིད་པའི་ཕ་ཁྱིམ་ན། འགྱོ་ནི་ལོ་རྒྱུས་བྱུང་ན་བསམ། ཨོ་ལ་ལ། ཨོ་ལ་ལ་ང་ཡི་ཕ་མ་ལོ། ཨོ་ལ་ལ། ཨོ་ལ་ལ་ང་ཡི་སྤུན་ཟླ་ལོ། མཐའ་ཡི་རྒྱ་མཚོའི་ཕ་རོལ་ནས། བློ་ཡི་ལས་ཀྱི་ཡར་ལ་འབུལ། མཐའ་ཡི་རྒྱ་མཚོའི་ཕ་རོལ་ནས། བློ་ཡི་ལས་ཀྱི་ཡར་ལ་འབུལ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།